ཅི་འགྲུལ་མི་འགྲུལ་སུ་ཕེབས་པར་དགའ་བསུ་ཞུ། Welcome to ཅི་འགྲུལ་མི་འགྲུལ། ཅི་འགྲུལ་མི་འགྲུལ་ནི་བོད་རིགས་གཞོན་སྐྱེས་དང་ལྷན་དུ་བསམ་ཚུལ་བརྗེ་ལེན་བྱེད་སའི་གླེང་སྟེགས་ཤིག་ཡིན། ཅི་འགྲུལ་མི་འགྲུལ་is a platform for conversation with Tibetan youngsters. ཅི་འགྲུལ་མི་འགྲུལ་གྱི་ལེ་ཚན་འདིའི་ནང་དུ་ཁྱོད་ཀྱིས་བོད་རིགས་གཞོན་སྐྱེས་རྣམས་ཀྱི་བསམ་ཚུལ་དང་འཚོ་བ་མང་པོ་ཞིག་ཤེས་རྟོགས་ཐུབ་ཀྱི་ཡོད་པས། རྣམ་པ་ཚོས་དུས་རྟག་ཏུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་འདི་གོ་སྒྲིག་ཞུ་མཁན་བེ་རི་རྒྱལ་སྲས་ཡིན། ཅི་འགྲུལ་མི་འགྲུལ་གྱི་འདོན་ཐེངས་དང་པོ་འདི་ལ། ང་རང་ཚོ་མཉམ་དུ་བསམ་ཚུལ་བརྗེ་ལེན་བྱེད་མཁན་དེ་གཙང་ཁ་ཚེ་ཐར་ལགས་གདན་འདྲེན་ཞུས་ཡོད། གཙང་ཁ་ཚེ་ཐར་ལགས་ཡིན་ན། དེ་སྔོན་ལོ་བདུན་བརྒྱད་ཀྱི་གོང་དེ་ལ་སྦེ་ལ་ཀུ་པེ་གཞིས་ཆགས་ནས་ཐོག་མར་ངོ་མཇལ་བྱུང་སོང་ལ། སྐབས་དེ་དུས་ཙམ་པ་ང་རང་ཚོ་མཉམ་དུ་བསྡད་བྱས་ནས། ཞལ་ལག་ཅིག་མཉམ་དུ་མཆོད་པའི་སྐབས་ཅིག་ལ་ཡིན་ན། ངས་ཁོང་གི་བསམ་བློ་དང་སློབ་སྦྱོང་གི་ཁ་ཕྱོགས། ད་ག་ནང་བཞིན་གྱི་མི་ཚེ་གི་ཕུགས་བསམ་ཡོངས་སུ་རྫོགས་པ་ཅིག་ལ་ཡིད་སྨོན་ཆེན་པོ་ཅིག་ཤོར་བྱུང་། དེ་ལས་ཀྱང་ངའི་སེམས་ནང་ལ་བག་ཆགས་གཏིང་ཟབ་ཤོས་ཅིག་ག་རེ་གིས་བཞག་སོང་ཟེར་བྱས་ནས་ལབ་པ་ཡིན་ན། སྐབས་དེ་དུས་ཁོང་འཛིན་གྲྭ་བདུན་པ་བརྒྱད་པ་ཅིག་མ་གཏོགས་ཟིན་མི་འདུག་སྟེ། ཁོང་གིས་ཀློག་བཞག་པའི་བོད་ཡིག་གི་དཔེ་དེབ་དེ་དང་། གང་བཀླག་རྒྱུ་བའི་དཔེ་དེབ་དེ་གས་དེ། ང་རང་བོད་ཡིག་དགེ་རྒན་ཅིག་གི་ངོས་ནས་བལྟས་ཡོང་དུས། ང་བོད་ཡིག་དགེ་རྒན་ཅིག་ལས་ལྷག་པ་ཅིག་ཀློག་བཞག་བསམ་བསམ་གྱི་ཚོར་བ་ཅིག་བྱུང་སོང་ལ། སྐབས་དེ་དུས་ཡིན་ན་ང་རང་གི་སེམས་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ངོ་ཚ་ཁ་སྐྱེངས་འདྲ་ཅིག་བྱུང་སོང་ལ། དེ་དང་མཉམ་དུ་དེ་འདྲའི་གི་གཞོན་སྐྱེས་སྤུ་གུ་ཆུང་ཆུང་དེ་འདྲའི་ཅིག་གི་དེ་འདྲའི་གི་མཁྱེན་ཡོན་རྒྱས་པོ་དེ་འདྲ་ཡོད་པ་དེ་ལ་ཡིད་སྨོན་ཅིག་ཡང་ཤོར་བྱུང་། དུས་དེ་ནས་བཟུང་སྟེ་ངས་ཁོང་གི་མི་ཚེ་དང་ཁོང་གི་སློབ་སྦྱོང་གནང་ཕྱོགས་རེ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 ་ནས་ཕལ་ཆེར་ཆ་ཚང་འདྲ་པོ་ཅིག་ལ་ཡ་ཨ་ནི་ཐག་རིང་པོ་ནས་དོ་སྣང་བྱས་བྱས་བསྡད་པ་ཡིན། གཙང་ཁ་ཚེ་ཐར་ལགས་ཁོང་ཡིན་ན། བོད་ལ་འཁྲུངས་པ་བྱས་2005་ལོ་ལ་རྒྱ་གར་ལ་ཡར་ཕེབས། ཐོག་མར་སྦེ་ལ་ཀུ་པེའི་བོད་ཁྱིམ་སློབ་གྲྭ་དང་། ཨ་ནི་དེའི་རྗེས་ལ་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། དེའི་རྗེས་ལ་གོ་པལ་པུར་བོད་ཁྱིམ་སློབ་གྲྭ་བཅས་སུ་འགྲིམས་པ་ཅིག་རེད་ཤག་ལ། ཨ་ནི་སློབ་གྲྭ་དེ་གས་དེ་འགྲིམས་བསྡད་པའི་སྐབས་དེ་ལ་དམིགས་བསལ་གྱི་གཟེངས་རྟགས་དེ་འདྲ་ཡང་ཐེངས་མང་པོ་ཅིག་ཐོབ་མྱོང་འདུག་ལ། ད་ག་ནང་བཞིན་གྱི་བོད་པའི་གི་སྐད་ཡིག་ནང་ལོགས་ལ་ཡང་བྲིས་བཞག་པའི་རྩོམ་ཡིག་གི་དེབ་ཅིག་ཀྱང་འགྲེམས་སྤེལ་བྱས་བྱས་ནས། སློབ་གྲྭ་འགྲིམས་པའི་སྐབས་དེ་ནས་ནི་མི་མང་པོ་ཞེ་པོ་ཅིག་གིས་དགའ་མོས་ཆེན་པོ་བྱེད་ས་དང་། དགེ་རྒན་མང་པོ་ཞེ་པོ་ཅིག་གིས་ཡང་ཅིག་ག་རེ་ཟེར་དགོས་རེད། བསྟོད་བསྔགས་བཏང་ས་གི་སློབ་ཕྲུག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་སློབ་ཕྲུག་རྩེ་ཕུད་དེ་གས་དེ་ཚང་འཛོམས་ཀྱི་ཐོག་ནས་དེ་ལ་ཡ་ཨ་ནི་དམིགས་བསལ་གྱི་ཡིག་ཚད་ཞིག་བཏང་བྱས་ནས། དེའི་ནང་ལོགས་ལ་ཡ་འདེམས་ཐོན་བྱུང་ནས་United World College ཟེར་ཡ་གི་ཨ་རི་གི་དམིགས་བསལ་གྱི་སློབ་གྲྭ་དེའི་ནང་ལོགས་ལ་ཡ་ཨ་ནི་ཚུད་བྱས་ནས། འཛིན་གྲྭ་11་12་དེ་ལ་ཡ་ཨ་ནི་དེ་ནང་སློབ་སྦྱོང་གནང་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་University of Richmond ཟེར་ནས་ཨ་རི་གི་མངའ་སྡེ་ཝིར་ཇི་ནི་ཡ་གི་ནང་ལོགས་ལ་ད་ལྟ་སློབ་སྦྱོང་གནང་དང་གནང་བཞིན་པ་ཅིག་རེད་ཤག་དེ་རིང་ང་ཚོའི་ཅི་འགྲུལ་མི་འགྲུལ་གྱི་ལེ་ཚན་འདིའི་ནང་ལོགས་ལ་གཙང་ཁ་ཚེ་ཐར་ལགས་གདན་འདྲེན་ཞུས་བྱས་ནས། ང་རང་ཚོས་ཁོང་གི་མི་ཚེ་དང་འཚོ་བ། སློབ་སྦྱོང་ག་འདྲ་གནང་གི་ཡོད་མེད་ཐད་ལ་ང་རང་ཚོ་མཉམ་དུ་བསམ་ཚུལ་བརྗེ་ལེན་ཅིག་ཞུ་གི་ཡིན། དེ་རིང་ཅི་འགྲུལ་མི་འགྲུལ་གྱི་ལེ་ཚན་ནང་ལོགས་ལ་གཙང་ཁ་ཚེ་ཐར་ལགས་དང་མཉམ་དུ་ཨ་ནི་བཀའ་མོལ་ཞུ་གི་ཡིན་ལ། ཨ་ནི་དང་ཐོག་དེ་ཨ་ནི་ཚེ་ཐར་ལགས་ཁྱེད་རང་ཡིན་ན་རྒྱ་གར་དང་ཕྱི་རྒྱལ་གཉིས་ཀ་ནང་ལ་འཚར་ལོངས་བྱུང་བ་ཡིན་ཙང་། ཨ་ནི་རྒྱ་གར་དང་ནང་ལ་ཡོད་པའི་བཙན་བྱོལ་བོད་གཞུང་གི་སློབ་གྲྭ་དང་ཕྱི་རྒྱལ་ལ་ཡོད་པའི་ཨ་ནི་སློབ་གྲྭ་དེ་གཉིས་བར་དུ་དེ་ལ་སློབ་ཕྲུག་དེ་ཚོ་གི་སློབ་སྦྱོང་བྱེད་སྟངས་ཀྱི་ཁྱད་པར། ད་ག་ནང་བཞིན་གྱི་དགེ་རྒན་དེ་ཚོ་གི་སློབ་ཚན་སྤྲོད་སྟངས་ཀྱི་ཁྱད་པར། ཁྱོན་ཡོངས་ནས་ཁྱད་པར་འདྲ་པོ་ཅིག་ག་རེ་གཟིགས་འདུག་ད་ལྟ་ངས་ཁྱད་པར་ཆེ་ཤོས་འདྲ་བོ་དེ་འདི་མཐོང་གི་འདུག་ང་ཚོ་བཙན་བྱོལ་ནང་ལོགས་ཡིན་ན། སློབ་མའི་སློབ་སྦྱོང་དེ་ནི་དཔེ་ལས་འགན་དེ་ང་ཚོའི་འདྲ་བོ་ཞིག་ན་ཤུགས་ཆེ་བ་ཞིག་རྒན་ལགས་ཀྱིས་ཁྱེད། ཨ་ནི་རྒན་ལགས་ཀྱིས་དཔེ་མཛུབ་མོ་རི་སྟོན་བྱས་ནས་ག་རེ་གནང་དགོས་མེད། ག་རེ་བྱེད་དགོས་མེད་ཚང་མ་མར་ལབ་ཡོང་གི་རེད། ད་ཕྱི་རྒྱལ་ནང་ཡིན་ན་ད་ཁོ་སྒྲོམ་གཞི་འདྲ་བོ་བརྗོད། འདི་ནང་ལོགས་ལས་ཀ་འདྲ་བོ་མ་སོང་ནས་བརྒྱ་ཆ་50་50་བགོ་བཤའ་རྒྱག་ཟེར་ཡོང་དུས། སློབ་ཕྲུག་ལས་བྱེད་ཡ་མང་པོ་བྱེད། མ་བྱེད་ན་ཡང་སོ་སོ་ལ་དཔེ་གྱོང་གུད་ཡོད་རྒྱུ། བཙན་བྱོལ་ནང་ཡིན་ན་སློབ་ཕྲུག་མ་བྱུང་བས་སོ་སོ་གྱོང་གུད་ཐེབས་པ་ཡིན་ནའི་ད་དགེ་རྒན་དེ་ཚོས་དཔེ་འགན་བླངས་ནས་ནི་དཔེ་ཤུགས་བརྒྱབ་ནས་དེད་ཤ་བཏང་ནས་དེ་འདྲ་གནང་གི་རེད་བ། ད་འདི་འདྲའི་སྐྱོན་པོ་འདུག་ཨོ་ལགས་སོ་ལགས་སོ། ཨ་ནི་སློབ་ཚན་ཁྲིད་སྟངས་ཀྱི་ཆ་ནས་ཨ་ནི་ཁྱད་པར་འདྲ་བོ་ཅིག་ག་རེ་མཐོང་འདུག་སློབ་ཚན་ཁྲིད་སྟངས་ཀྱི་ཆ་ནས་ཁྱད་པར་ཆེ་ཤོས་དེ་ག་རེ་འདུག་ལབ་ན། ང་ཚོ་དེ་ལ་ཡིན་ན་ང་རང་གིས་ད་ལྟ་སློབ་ཚན་ལེན་བཞག་ཡོད་རྒྱུ་ཕལ་ཆེ་བ་ནང་ལོགས་སློབ་ཚན་མ་ཚོགས་གོང་ནས་སོ་སོ་སྔོན་ནས་བསྐྱར་སྦྱོང་བྱས་ནས་སླེབས། ཨ་ནི་འཛིན་གྲྭ་ནང་ལོགས་དེ་དོགས་པ་སེལ་ཡ་འདྲ་བོ་ཅིག་མ་གཏོགས། དགེ་རྒན་གྱིས་མར་གསར་པ་དེ་འདྲ་ཁྲིད་ཡ་དེ་ཏོག་ཙམ་ཉུང་བ་འདྲ་བོ་ཞིག་འདུག་དམིགས་བསལ་གྱིས་ད་ལྟ་སྤྱི་ཚོགས་ཚན་རིག་དང་རྩོམ་རིག་དང་དེ་ཚོའི་འཛིན་གྲྭ་དེ་ཚོ་ནང་། ད་རྒྱ་གར་ནང་ལོགས་དེ་ད་དེང་སང་དངོས་གནས་ཕྱི་ལོགས་འཛིན་གྲྭ་མ་ཚོགས་གོང་ནས་སོ་སོ་དཔེ་ཀློག་བརྒྱབ་ནས་ཡོང་ཡ་དེ་འདྲ་གི་ད་ལས་འགུལ་འདྲ་བོ་དེ་འདྲ་དཔེ་ གནང་བཞིན་པ་རེད་དེ། ཡིན་ན་ཡང་སྔོན་མ་ང་རང་སློབ་གྲྭ་ཡོད་པའི་སྐབས་ལ་འདི་འདི་གམ་ཞིག་ཤུགས་ཆེན་པོ་ཡོད་མ་རེད། ཨོ་ལགས་སོ་ལགས་སོ་ལགས་སོ། ད་འདི་དངོས་གནས་ཅིག་ཡིན་ས་རེད། འཛིན་གྲྭ་མ་ཚོགས་པའི་གོང་དེ་ནས་ཨ་ནི་སོ་སོ་གི་ཆ་ཚང་ཅིག་ཀློག་ནས་སླེབས་ཡིན་ན། ཨ་ནི་དགེ་རྒན་གྱིས་ལབ་ཡོང་དུས་དགེ་རྒན་གྱིས་དེའི་སྒང་ལ་གྲ་རྒྱས་རུ་བྱས་ནས་བཏང་ཡས་དང་། ཨ་ནི་གཏིང་ཟབ་རུ་འགྲོ་ཡས་ཀྱི་རེ་བ་ཡོད་རེད་བ། ཨོ། ལགས་ལགས་སོ་ལགས་སོ། ཨ་ནི་ད་ལྟ་ང་ཚོ་རྒྱ་གར་ནང་ལ་ཡོད་བསྡད་པའི་བོད་པ་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། བསམ་བློ་འཁྱེར་ཕྱོགས་ཟེར་ན་ཡང་འདྲ་འདུག་བཟང་སྤྱོད་དེ་དང་ཡང་ཕྱི་རྒྱལ་ལ་ཡོད་པའི་ཨ་ནི་མགོ་སེར་པོའི་གི་སློབ་ཕྲུག་དེ་གའི་དེ་གི་མ་རུ་ལ་ཡང་སློབ་སྦྱོང་ད་ཅིག་སྡེ་ཚན་གཅིག་རེད་དེ། ཡང་བཟང་སྤྱོད་ཀྱི་ཆ་ནས་ཁྱད་པར་འདྲ་བོ་ཞིག་མཐོང་གི་འདུག་གས། དེ་ཏན་ཏན་ཁྱད་པར་ཡོད་རེད། དེ་བཟང་སྤྱོད་ལབ་ནས་ད་བཟང་སྤྱོད་ལབ་ནས་ང་ཚོ་གི་ད་རྒྱ་གར་ནང་ལོགས་ང་ཚོ་འཚར་ལོངས་བྱུང་སྐབས་ལ་ད་བརྒྱུད་རིམ་ནང་ལོགས་བཟང་སྤྱོད་ལབ་ཡ་དེ་དཔེ་ཀུན་སློང་ལ་ཞེ་པོ་རག་ལས་བཅོལ་འདུག་གཞི་བཅོལ་ནས་ཀུན་སློང་ལ་གཞི་བཅོལ། ཀུན་སློང་བྱམས་བརྩེ་ལྡན་པ་ཡིན་མིན། ཀུན་སློང་དེ་ནི་དཔེ་ལྷག་བསམ་གྱིས་ཀུན་ནས་བསླངས་ཡིན་མིན་དེ་འདྲའི་ལ་རག་ལས་རོ། ཕྱི་རྒྱལ་ནང་ཡིན་ན་ད་དེ་སྤྱི་དམངས་ཀྱི་འགྲོ་ལུགས་དང་མཐུན་མ་མཐུན། དེ་འདྲས་བྱས་ན་འདྲ་ཆགས་པོ་འདུག་མེད། དེ་འདྲས་བྱས་ན་མི་སྤྱི་བཏང་གི་བྱེད་སྟངས་རེད་མ་རེད་ལ། དེ་འདྲས་འདི་ལ་དཔེ་གཞི་བཅའ་ཡ་དེ་ནི་གཞི་བཅོལ་ཡ་དེ་དེ་ཤུགས་ཆེ་བ་འགྲོ་མཐོང་སོང་། ཨོ་ལེ་ལགས་སོ་ལགས་སོ་ལགས་སོ། ད་འདི་ཡག་པོ་ཞེ་དྲག་ཡིན་ས་རེད། ཨ་ནི་ད་དེ་ཤོག་གུ་དེ་ལ་དྲི་བ་ཅིག་དེ་འདྲས་ཅིག་སླེབས་ཀྱི་འདུག་ད་ཁྱེད་རང་རང་གི་ངོས་ནས་སློབ་སྦྱོང་ཟེར་མཁན་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་ཅིག་དང་། ཨ་ནི་ད་ག་འདྲ་ཅིག་རེད། ད་ཁྱེད་རང་ད་སློབ་སྦྱོང་འདྲ་མིན་སྣ་ཚོགས་ཅིག་གནང་བྱས་ནས་ད་སློབ་ཕྲུག་རྩེར་སོན་གྱི་གྲས་ལ་དེ་འདྲ་ཡར་ཚུད་ཡོད་རེད། ཁྱེད་རང་གི་ངོས་ནས་སློབ་སྦྱོང་བྱེད་ཡ་གི་ཐབས་ལམ་ཡག་ཤོས་འདྲ་པོ་ཅིག་ག་རེ་མཐོང་གི་འདུག་ཨ་ལེ། སློབ་ཕྲུག་རྩེར་སོན་དང་གང་ཞིག་དེ་ང་རང་གི་ད་ལྟ་སློབ་སྦྱོང་ལབ་ཡ་དེ་ད་ང་རང་ངོས་འཛིན་བྱེད་སྟངས་དེ་ག་འདྲ་ཡིན་ལབ་ན། སློབ་སྦྱོང་ལབ་ཡ་དེ་ད་ག་ལབ་དགོས་རེད། ང་ཚོ་ཡིན་ན་བཀའ་མོལ་ནང་བཞིན་ཞིག་རེད། ང་ཚོ་བཀའ་མོལ་དེ་སུ་དང་གནང་གི་ཡོད་ལབ་ན་མི་ཤི་ཚང་སྐྱོ་མང་པོ་ཞིག་དང་གནང་གི་རེད། ང་ཚོ་འདི་སླེབས་ནས་བཀའ་མོལ་དེའི་ནང་ལོགས་འཛུལ། ང་ཚོ་གྲོངས་ཚར་བའི་རྗེས་ནས་བཀའ་མོལ་དེ་མུ་མཐུད་འགྲོ་གི་རེད། ང་ཚོའི་གི་ད་ཤེས་ཡོན་བྱེད་མཁན་དེ་གི་ལས་འགན་འདྲ་བོ་དེ་ག་རེ་ལབ་ན་འདི་ནང་འཛུལ་བྱས། ཤེས་བྱ་དེ་རྒྱ་སྐྱེད་བཏང་ནས་བཀའ་མོལ་དེ་རྒྱ་ཆེ་བཀའ་མོལ་དེ་གཏིང་ཟབ་བཏང་ཡ་དེ་ད་ང་རང་གི་ངོས་ནས་ད་ཤེས་ཡོན་པ་ཅིག་གི་ནི་འོས་འགན་འདྲ་བོ་དང་དེ་གི་ངོ་བོ་འདྲ་བོ་དེ་དེ་འདྲས་མཐོང་གི་འདུག་ཨོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ཁྱེད་རང་ད་ལྟ་སློབ་སྦྱོང་གནང་ཡ་གི་ཐབས་ལམ་ཡག་ཤོས་འདྲ་བོ་ཅིག་ག་རེ་མཐོང་གི་འདུག་དེ་དང་འབྲེལ་བའི་གི་ད་དཔེ་ཆ་གཟིགས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དཔེར་ན་ང་ད་ལྟ་སློབ་སྦྱོང་བྱེད་ཡ་ཕལ་ཆེ་བ་འདི་རེད། ད་ལྟ་གཙོ་བོ་དེ་ང་རང་ཚོང་རིག་སྒང་ལ་བྱེད་ཀྱི་ཡོད་རེད། ཨ་ནི་བྱས་ཙང་ང་རང་གི་ནི་དུས་རྒྱུན་ད་Wall Street Journal ད་ལྟ་དེ་གི་ཚགས་ཤོག་ལྟ་ཡ་བྱས། དེ་དང་འབྲེལ་ཡོད་ཀྱི་ད་investment དང་དེ་འདྲའི་སྒང་ལ་གི་མ་རྩ་འཛུགས་འཇོག་དང་དེ་འདྲའི་སྒང་ལ་དེབ་འདྲ་བོ་དེ་འདྲའི་ཟུར་ལ་ཁོམ་དུས་ལྟ་ཡ་དེ་དཔེ་དེ་གི་ང་འཛིན་གྲྭ་ནང་ལོགས་ལ་ནི་གོ་བ་ཡག་པོ་ལོན་ཡ་དང་ཨ་ནི་འཛིན་གྲྭ་གི་ནང་ལོགས་ཀྱི་ད་ལྟ་གྲུབ་འདྲ་བོ་དེ་འདྲ་བསླབ་ཡོང་དུས་འདི་ལ་ཨ་ནི་ཕྱི་ལོགས་ཀྱི་ནི་དཔེ་མཚོན་བཞག་ཡ་དང་དེ་འདྲས་ལ་དཔེ་དགེ་མཚན་ཆེན་པོ་འདུག་ཨོ་ལགས་སོ་ལགས་སོ་ལགས་སོ། ད་དེ་འདྲས་བྱས་ནས་སོང་ཡོང་དུས་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེན་པོ་གཅིག་དེ་ནམ་རྒྱུན་གྱི་དཔེ་ཀློག་བྱེད་ཡ་གི་ད་གོམས་གཤིས་ཞེ་དྲག་མེད་པ་གཅིག་ཡོད། ད་དཀའ་ངལ་དེ་ད་ཡོད་བཞིན་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་ཙང་ཁྱེད་རང་གི་ངོས་ནས་བལྟས་ཡོང་དུས་ཁྱེད་རང་ཆུང་ཆུང་སྐབས་ནས་དེབ་མང་པོ་ཞེ་པོ་ཅིག་ཀློག་ཡོད་རེད། ད་ལྟ་ལ་ཡང་དེབ་མང་པོ་ཅིག་ཀློག་བསྡད་ཀྱི་ཡོད་རེད། ཅིག་ག་རེ་ཟེར་དགོས་རེད། དེབ་ཀློག་ཡ་གི་དབྱིངས་དེ་ག་འདྲས་བྱས་ནས་ཁྱེད་རང་ལ་སླེབས་སོང་། མི་གཞན་པ་ལ་ཡ་དེབ་ཀློག་ཡ་གི་དབྱིངས་ཅིག་སྤར་དགོས་ཀྱི་ཡོད་པ་ཡིན་ན། དེབ་ཀློག་ཡ་གི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་ན། ཨ་ནི་ཐབས་ལམ་ག་རེ་ཡོད་རེད་ཟེར་གྱི་འདུག་ཨ་ལེ། ད་འདི་སྤྱིར་བཏང་དྲང་པོ་བཤད་ན་འདི་ཁོར་ཡུག་འདི་མང་པོ་ཅིག་ང་ཚོ་སོ་སོ་ལ་ད་རང་དབང་ཡོད་མ་རེད། དཔེར་ན་ང་འདྲ་བོ་ཆ་བཞག་ན་ང་ད་འཚར་ལོངས་བྱུང་དུས་ཨ་ནི་ང་ཨ་ཞང་གི་མཉམ་དུ་འཚར་ལོངས་བྱུང་རེད། རྒན་གྱིས་མཁྱེན་གྱི་རེད། ཨ་ཞང་འདྲ་བོ་ཆ་མཚོན་པ་ཡིན་ན་དཔེ་མདོ་སྔགས་རིག་གནས་དང་ཐམས་ཅད་ལ་དཔེ་རྒྱུས་མངའ་ཆེན་པོ་དང་འདི་ཚོ་ལ་ནི་དཔེ་ནམ་རྒྱུན་རྒྱུན་དུ་ནས་དཔེ་ཀློག་གནང་མཁན་དང་དེ་ཚོ་ག་དཔེ་ཁྲིད་གནང་དེ་འདྲས་གནང་གི་ཡོད་ཙང་། འདི་གི་ཤུགས་རྐྱེན་གྱི་ཁོར་ཡུག་འདི་གི་དབང་གིས་ད་ང་རང་དང་པོ་ཡིན་ན་ད་བོད་ཡིག་ཐོག་ནས་ནི་དཔེ་ཆ་འདྲ་མིན་ལ་ནི་དཔེ་མགོ་ཚོས་ནས་འདྲ་མ་ཚོས་ནས་ཨུ་ཚུགས་བྱས་ནས་དཔེ་ལྟ་ཡ་དང་། འདི་རྗེས་ནས་སོ་སོ་ཡང་དབྱིངས་འདྲ་བོ་སླེབས་ནས་དབྱིན་ཇི་ཐོག་ནས་དེབ་དེ་འདྲ་མང་པོ་ཀློག་ཡ་འདི་ཡིས་ང་རང་ཤུགས་རྐྱེན་ཆེན་པོ་ཐེབས་སོང་། ད་གཅིག་དེ་དྲང་པོ་འདྲ་ཡོད་མ་རེད། ད་ལྟ་ནང་མིའི་མཐུན་རྐྱེན་དང་དེ་འདྲའི་ཁ་ཤས་ལ་ཁོར་ཡུག་འདི་མེད་པ་ཡིན་ནས། ད་དེང་སང་དྲ་རྒྱ་ཐོག་ནས་ཨ་ནི་དཔེ་ཨ་ནི་སྐད་ཆ་དེ་འདྲ་ཉན། ཨ་ནི་དེ་འདྲའི་དབྱིངས་འཕར་ནས་ཡང་མིན་ལྟད་མོ་དེ་འདྲ་ལྟ་བྱས་ཨ་ནི་དཔེ་ཀློག་ནང་ཚུར་འཛུལ་ཡ་དེ་དཔེ་ཀློག་ནང་ལོགས་སླེབས་སྟངས་དེ་ད་མ་འདྲ་མ་འདྲ་རེད། ང་རང་འདྲ་བོ་མཚོན་པ་ཡིན་ན་ད་དེ་ཨ་ཞང་གི་བརྒྱུད་ནས་རེད། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། འདི་དངོས་གནས་དྲང་གནས་ཅིག་རེད་ཤག་ད་དཔེར་ན་ཁྱེད་རང་ལ་ཡང་གོ་སྐབས་དེ་འདྲའི་གི་མཐུན་རྐྱེན་བཟང་པོ་ཅིག་བྱུང་ཡོད་རེད་ལ། ད་ང་ལ་ཡང་ཆུང་ཆུང་སྐབས་ནས་རྒན་གྱི་འགྲམ་ལ་བསྡད་བྱས་ནས་ཅིག་རྒན་གྱི་དེབ་ཀློག་ཡ་དེ་མཐོང་བསྡད་ནས་དེ་གི་ཁོར་ཡུག་གི་འོག་ནས་ཨ་ནི་དེབ་ཀློག་ཡ་ལ་དགའ་པོ་འདྲ་བོ་ཅིག་ཆགས་པ་རེད། དེ་ཡིན་ན་ད་མི་མང་པོ་ཞེ་པོ་ཅིག་ལ་དེ་འདྲའི་གི་ཁོར་ཡུག་ ཁྱེད་རང་དང་ང་ལ་རག་པ་ནང་བཞིན་གྱི་ཁོར་ཡུག་དེ་རག་ཡོད་མ་རེད་པ། དེ་རག་མེད་པ་ཡིན་དུས་ད་ཁོ་རང་ཚོ་ལ་ཏན་ཏན་རང་དེབ་ཀློག་ཡག་གི་དང་པོ་དེབ་ཀློག་ཡག་ཀློག་དགོས་ཀྱི་རེད་བསམ་ཡག་གི་ཚོར་བ་ཅིག་ཡང་གང་ཡང་མེད་པ་བྱས་ནས་དེ་ལྷག་བསྡད་ཡག་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ནི་ང་ཚོ་ཕ་མ་དེ་ཚོ་གི་ངོས་ནས་སྤུ་གུ་ལ་ཡང་དེབ་ཀློག་ཡག་གི་ཁོར་ཡུག་ཅིག་བསྐྲུན་ཡག་གི་ཐབས་ཤེས་ག་རེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ཨ་ལས། ཕ་མ་ཚོ་ངོས་ནས་ཡིན་ན། སྤུ་གུ་འཚར་ལོངས་བྱུང་དུས་ང་རང་ངོས་ནས་ག་རེ་གལ་ཆེ་ཤོས་མཐོང་གི་ལབ་ན། ཕ་མ་སོ་སོ་དང་འབྲེལ་བ་ཡོད་རྒྱུ་ཡང་མིན་ན་གཉེན་ཉེ་ཚན་ཡང་མིན་ན་ད་གྲོང་པ་ཁྱིམ་མཚེས་དཔེ་སློབ་སྦྱོང་ཡོད་མཁན་དེ་འདྲའི་མཉམ་དུ་སོ་སོ་སློབ་ཕྲུག་སོ་སོའི་སྤུ་གུ་དང་འདི་ཚོ་མཉམ་དུ་ཕར་འབྲེལ་བ་མཐུད་དགོས། དཔེར་ན་ང་ཨ་ཞང་འདྲ་བོ་ཡིན་ནའི་ཨ་ཞང་ཁོ་རང་གི་དཔེ་དགེ་རྒན་དང་དེ་འདྲའི་མཉམ་དུ་ང་འབྲེལ་བ་མཐུད་བྱས་ང་དཔེ་ཁྲིད་ཡ་ཁ་ཤས་འགྲོ་མྱོང་། དཔེར་ན་སྙན་ངག་ལེའུ་གཉིས་པ་དང་དེ་ཚོ་ཚང་མ། དེ་གིས་ནི་དཔེ་ཁེ་ཕན་ཆེན་པོ་ཞིག་ཐོབ། བྱས་ཙང་ཕ་མ་རང་ཉིད་ཀྱི་ངོས་ནས་ད་སློབ་ཕྲུག་སོ་སོ་སྤུ་གུ་ལ་ནི་དཔེ་དཔེ་ཀློག་གི་གོམས་གཤིས་དེ་འདྲ་བསྐྲུན་མ་ཐུབ་པ་ཡིན་ནའི་སོ་སོ་གཉེན་ཉེ་འཁོར་གྱི་མི་དེ་འདྲས་དང་ངོ་ཤེས་པ་དེ་འདྲས་དང་སོ་སོ་ཕྲུ་གུ་གཉིས་ནི་དཔེ་འབྲེལ་བ་བཟོས་བྱས་ནས་ཁོང་ཚོ་གི་བརྒྱུད་ནས་ནི་ཤུགས་རྐྱེན་ཐེབས་པའི་གི་ཐབས་ཤེས་བྱེད་དགོས་བསམ་གྱི་འདུག་ཨོ་ལགས་སོ་ལགས་སོ། ད་འདི་དེ་དཔེ་ཡག་པོ་དངོས་གནས་དྲང་གནས་རེད་ཤག་ད་ང་དྲང་པོ་བཤད་པ་ཡིན་ན་ང་ཚོ་ཕ་མ་ཚང་མ་ལ་སློབ་སྦྱོང་ཡོད་མཁན་དེ་འདྲས་མ་རེད་ལ། ཕ་མ་ཚང་མ་དེབ་ཀློག་མཁན་དེ་འདྲས་མ་རེད། དེ་མེད་པ་ཡིན་ན་ད་ཕ་མ་ཚོ་སྐད་ཆ་མང་པོ་ཞེ་པོ་ཅིག་དྲིས་ཀྱི་འདུག་ད་ངའི་ངོས་ནས་ནི་གང་ཡང་ཀློག་ཐུབ་ཀྱི་མི་འདུག་ཨ་ནི་སྤུ་གུ་དེབ་ཀློག་མཁན་ཅིག་དང་སློབ་སྦྱོང་ཡོད་མཁན་ཅིག་ག་འདྲས་བཟོ་དགོས་རེད་ཟེར་བྱས་ནས་ལབ་ཀྱི་འདུག་ད་དེ་ལབ་དུས་ད་ལྟ་ཁྱེད་རང་ཚེ་ཐར་ལགས་ཀྱིས་ཁྱེད་རང་གིས་ད་ལྟ་གསུངས་པ་དེ་ཐབས་ལམ་དེ་བེད་སྤྱོད་བྱས་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་ས་རེད། སོ་སོ་ལ་གང་ཡང་མེད་པ་ཡིན་ནའི་སོ་སོ་ངོ་ཤེས་པ་ཅིག་དང་སྤུན་ཀྱག་གཅིག་ད་སློབ་སྦྱོང་ཡོད་མཁན་ཅིག་ད་ཡོད་པ་རེད་བ། ག་འདྲ་བྱས་ནས་བཙལ་བཞག་ན་རག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཁོ་ཚོ་མཉམ་དུ་ཕར་འབྲེལ་བ་ཞིག་མཐུད་བཞག་ན་དངོས་གནས་དྲང་གནས་ཐུགས་ཕན་ཆེན་པོ་གསོས་ས་རེད་བ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་སློབ་སྦྱོང་བྱེད་བསྡད་པ་དང་ལྷག་པར་དུ་གཞོན་སྐྱེས། གཞོན་སྐྱེས་འདི་གས་ཀྱི་སློབ་སྦྱོང་གནང་ད་མཐོ་སློབ་རེད། ཨ་ནི་ད་ག་ནང་བཞིན་གྱི་འབྲིང་སློབ་ག་འདྲས་ཅིག་ལ་འགྲིམ་བཞིན་པ་གི་གཞོན་སྐྱེས་འདི་འདྲས་ཀྱི་སློབ་སྦྱོང་གནང་གིན་གནང་གིན་ལ་ཡང་ཨ་ནི་དམིགས་བསལ་གྱི་ཡང་དཀའ་ངལ་ཟེར་ན་ཡང་འདྲ་འདུག་འཚོ་བའི་ནང་ལོགས་ལ་ག་རེ་ཅིག་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཡང་ཅིག་བརྩེ་དུང་གི་ཚོར་བ་སླེབས་ཡ་གི་ཉེན་ཁ་ལབ་ཡ་ཡོད་ས་མ་རེད། གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཆགས་ཀྱི་ཡོད་པ་ཡིན་དུས་ཁག་ཅིག་གིས་སློབ་སྦྱོང་བྱེད་པའི་སྐབས་དེ་ལ་བརྩེ་དུང་གི་ནང་ལོགས་ལ་དཀའ་ངལ་ཅིག་བྱུང་བ་ཡིན་ན། ཨ་ནི་སློབ་སྦྱོང་ལ་འཐུས་ཤོར་འགྲོ་གི་རེད་བསམ་མཁན་གྱི་དེ་འདྲས་ཀྱི་བསམ་ཚུལ་གཅིག་དང་། དེའི་རྐྱེན་བྱས་ནས་སློབ་སྦྱོང་བྱེད་དུས་ཙམ་པ་ལ་བརྩེ་དུང་ནང་ལོགས་ལ་རྩ་བ་ཉིད་ནས་འཛུལ་རྒྱུ་ཡོད་མ་རེད་ཟེར་མཁན་བསམ་ཚུལ་གཅིག་འདུག་ལ། ཡང་ཁག་ཅིག་གིས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལ་ཡང་སྐྱོ་རོགས་སྡུག་རོགས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བརྩེ་དུང་ཅིག་ཡོད་པ་ཡིན་ན་ཨ་ནི་ལས་ཀ་ག་འདྲ་ཅིག་ཡིན་ནའི་ཚགས་ཚུད་པ་ཅིག་ཡོང་གི་རེད། དཔེར་ན་ཆ་བཞག་གི་ཡིན་ན་ཨོ་བྷ་མ་དེ་ཚོ་ཅིག་ཞེ་པོ་ཆགས་པ་དེ་ཁོ་རང་གི་སྐྱེ་དམན་གྱི་ཐུགས་རྗེ་བཀའ་དྲིན་རེད་ཟེར་ཡ་དང་། མཱག་ཛུ་ཀར་བྷརག་དེ་ཚོ་ཞེ་པོ་ཆགས་པ་དེ་ཁོ་རང་གི་སྐུ་ཟླ་གི་བཀའ་དྲིན་རེད་ཟེར་ཡ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཁྱེད་རང་གི་ངོས་ནས་བྱས་པ་ཡིན་ན་སློབ་སྦྱོང་བྱེད་བཞིན་པའི་སྐབས་དེ་ལ་ཡིན་ན་བརྩེ་དུང་དེ་གལ་ཆེ་ལོས་འདྲ་བོ་ཅིག་ག་འདྲ་ཞིག་མཐོང་གི་ཡོད་ན། ལགས། ད་ལྟ་ངས་ག་རེ་བསམ་བཏང་གི་ག་རེ་ཟེར། ང་རང་གི་བསམ་ཚུལ་ག་རེ་ཡིན་ལབ་ན། དེ་ད་སོ་སོ་སོ་འགྲོ་རག་ལས་ཤག་ང་རོགས་པ་མང་པོ་ཡོད། རོགས་པ་ཁ་ཤས་ཨ་ནི་དེ་འདྲའི་འབྲེལ་བ་ན་ཡོད་རེད། ཁ་ཤས་ཡོད་མ་རེད། ཡིན་ནའི་འདི་ཁོང་ཚོ་སློབ་སྦྱོང་ཡག་པོ་ཆགས་མ་ཆགས་འདི་ལ་རག་དགོས་རེད་ལབ་ཡོང་མི་འདུག་འདི་ད་འབྲེལ་བ་ག་རུ་མི་འདུག་དེ་ཁ་ཤས་ཡིན་ནའི་དེ་འདྲའི་བརྩེ་དུང་འབྲེལ་བ་འདྲ་མེད་པ་ཡིན་ནའི་སློབ་སྦྱོང་འདི་ཚོ་དང་ཚང་མ་ཡག་ཐག་ཆོད་ཡོང་གི། ཁ་ཤས་ཡོད་པ་ཡིན་ནའི་ཡག་ཐག་ཆོད་ཡོང་གི། ད་འདི་སོ་སོ་རང་ཉིད་ལ་རག་ལས་བསམ། ཨོ་ལགས་སོ་ལགས་སོ། ད་དེ་དྲི་བ་ལན་རྡོག་རྡོག་ཞེ་པོ་ཞིག་བསྐྱོན་སོང་། ལགས་སོ་ཐུགས་རྗེ་ཆེ། ད་ང་གཉིས་ཨ་ནི་ང་གཉིས་ཕ་ཡུལ་སྐད་ཀྱི་ཐོག་ནས་ཨ་ནི་བགྲོ་གླེང་ཞིག་ཞུ་གི་ཡིན། ད་ཨོ་དེ་ནས་ཉེ་དུས་ལྔ་ལོ་ལ་རྒྱ་གར་ལ་ག་རེ། ད་ང་ནི་ཕ་1993་ལོ་ལ་རྒྱ་གར་གི་ད་དེ་ཕ་ཡུལ་དུ་ཁ་བྲལ་ནས་ལོ་མང་པོ་འགྲོ་རེད་ཚར་ར། ད་སྔོན་མ་སྔོན་མ་ཕ་ཡུལ་ཤོག་ལ་ཡིན་ན་ད་དཔེར་ན་ངའི་དྲན་པ་ནང་བཞིན་ལ་ཡིན་ན། གཞོན་སྐྱེས་ནང་ལོགས་ལ་ཡི་གེ་ཤེས་ཡོན་ཡི་གེ་ཀ་ཁ་ག་ང་ཤེས་ཡོན་མི་གཅིག་ཙམ་གཉིས་ཙམ་མ་གཏོགས་ལོ་མང་། ད་ལྟ་ད་ལོ་10་20་ཙམ་གྱི་གཞུག་གུ་དེ་ལ་བལྟ་གི་རེད། ཡི་གེ་མི་ཤེས་ཡོན་ཐོག་ནས་མེད་འོང་རེད་ཡ། ལོ་གཅིག་པ་ཡི་གེ་ཤེས་ཡོན་རེད་ད། ད་ཕ་ཡུལ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་གི་ཐད་ལ་འགྱུར་ལྡོག་ཡང་འགྲོ་བཞིན་འགྲོ་བཞིན་ཡོད་ལ་རེད། ད་དེ་འདྲའི་ཚོ་འགྲོ་གི་རེད། ད་ར་སྤྱི་པའི་གི་ཕ་ཡུལ་ནང་ལོགས་ལ་ཡོད་དེ་ངས་གི་ད་སྤུ་གུ་ར་སྤྱི་པ་ད་སློབ་གྲྭ་གཏོང་བཞིན་དུ་མཐོ་སློབ་གཏོང་བཞིན་དེ་གི་དཔེ་དེ་ཡིན་ན་དེ་ཤུགས་ཆེན་པོ་སྤྲོ་འཕར་དེ་བཞིན་ག་དེ་འཕར་དེ་དེའི་སྐབས་འདི་ལ་དེ་ནས་རིའུ་ངོས་ནས་དེ་ནས་འུ་ཅག་ཕ་ཡུལ་ཕྱོགས་ལ་ཡོད་དེ་ངས་གི་གཞོན་སྐྱེས་ཅིག་ལ་སློབ་སྦྱོང་བཟོ་ཐོག་ཏུ་ཕ་ཡུལ་གི་ཅི་ཟེར་གི་རེད། ལ་རྒྱ་དང་ཨ་ནི་དེ་འདྲའི་གི་ཐད་ལ་ཁྱེད་རང་གི་བསམ་ཚུལ་འདྲ་ཅིག་ཅི། ད་ཞུ་གཏུག་ཐག་རིང་པོ་ནས་མི་སྣ་མི་གཅིག་རྫ་འདི་རེད། དེ་ནས་རི་རྒྱུད་པ་སྐད་ཆ་རི་རྒྱུད་པ་ཚད་པ་ན་རེད་ཡ། དེ་ནས་གནད་ལ་ཐིག་པོ་ཆེ་རེད་ཧ་གོ་མ་སོང་སྟེ། ཡིན་ནའང་གལ་ཆེ་ཤོས་དེ་ང་རང་ག་རེ་དྲན་གི་འདུག་ཟེར་ན། དེ་ནས་ད་ཕ་ཡུལ་ང་ཚོ་ཁྱིམ་ནང་བདག་པོ་རི་རྒྱུད་པའི་ཤུལ་རྒྱ་ད་ག་ག་ཅིག་དེ་ནས་བླ་གྲྭ་ལ་གཏུག་ཡ། དེ་ནས་མཐོ་སློབ་ལ་གཏུག་ཡ། དེ་འདྲའི་ལ་བསམ་བློ་གཏོང་གི་ཡོད། དེའི་སྐབས་ལ་གནད་འགག་ཆེ་ཤོས་དེ་ག་རེ་ངས་མཐོང་གི་འདུག་ཟེར་ན། ད་ཆུ་ཤུར་བཀག་ནས་དེ་ནས་སྤུ་གུ་ལ་ནི་སློབ་སྦྱོང་སྤྲད། སློབ་སྦྱོང་ལ་འབད་སོ་སོ་རུ་རུ་གི་དེ་ནི་དབྱིངས་ནང་ཅིག་ཞུགས་མ་ཐུབ་ན་དེ་ནི་ ཨ་མ་དང་ཨ་ཕ་ཅིག་དཔེ་དེད་ཤ་ཏོ་འགྲོ་ཆོག་ན་དམིགས་བསལ་ཡ་ག་ཚོད་འགྲོ་ཐུབ་མ་གཏོགས་ང་ཚོ་འཛེག་ཐུབ་མ་རེད་བ། བྱས་ཙང་ཨ་ནི། རེད་རེད། སོ་སོ་རང་ཉིད་སྤུ་གུ་སོ་སོ་ལ་དེ་ནི་དཔེ་དབྱིངས་ནང་ཅིག་ཞུགས་ན་དེ་ནི་ཡང་རེད། དེ་ན་དཔེ་ཡང་ཚད་དང་ལྡན་པ་རེད་རེད་སོང་། ད་ཅི་ཟེར་གི་རེད་གོ། འུ་ཅག་ཕ་ཡུལ་ཕྱོགས་ལ་ཞིག་ཡིན་ན། སྔ་མ་ལ་རིག་གནས་ཤུགས་ཆེན་པོ་སྤྲོ་བཟོ་ལ་ད། གྲོང་པ་གྲོང་པ་བཟོ་ལ་བསམ་བློ་གཏོང་གི་རེད། རིག་གནས་ཤུགས་ཆེན་པོ་སྤྲོ་བཟོ་ད་འོ་ལ་མ་རེད། ད་མེད་ཁ་དེ་ནི་ཅི་ཟེར་གི་རེད། མིག་དཔེ་ལྟ་གི་ས་ན་སྤྲོ་བོ་ཞིག་མིན་ག། ལའོ། སྤྱི་ཚོགས་ཀྱི་ཁོར་ཡུག་ཁོར་ཡུག་ནང་ལ་རིག་གནས་སྤྲོ་ཞིག་ད་འོ་ན་འདུག་ཅིག་ཅིག་ཆུང་ཆུང་ཀ་ནས་ཅིག་ཅིག་ཡག་མེད་མིག་དཔེ་ལྟ་ས་ན་ཞིག་འུ་ཚ་རེད། དཀའ་ངལ་འདྲ་སྤྲོ་མང་ག། འུ་ཅག་ཕ་ཡུལ་ཕྱོགས་ལ་དོན་དག་སྤྲོ་མེད་ཙང་ད་ཅི་ཟེར་གི་རེད། དེ་འདྲའི་བཟོ་ལ་རིག་གནས་ཀྱི་ཡང་བཟོ་ཡག་སླེབས་ཡག་གི་ལ་དེ་ནས་ཅི་ཟེར་གི་རེད། ཐབས་ཤེས་ན་ཆི་ཆི་དགོས་ས་རེད། ང་རུ་འུར་ཟེར་ད་ནང་ནས་མི་འགྲོ་ཟིན་ངི་ཅི་ད་རྒྱ་བ་ནས་མི་འགྲོ་ཟིན་དགེ་བཤེས་མང་པོ་ཡོད་ར། དགེ་བཤེས་ནང་ལོགས་ནས་དགེ་བཤེས་ལྷ་རམས་རྩེ་ཕུད་དེ་འདྲ་མང་པོ་ཅིག་མར་ཕེབས་གི་ཡོད་ར། ནི་ཁ་ཅིག་གི་དེ་ནི་ཕྱི་དུ་འཛམ་བུ་གླིང་ཡོངས་གི་དེ་ནི་གནས་ཚུལ་ཧ་གོ་གི་རེད། གཉིས་ཐད་ནས་དེ་ནི་ཁ་ཅིག་སོ་སོ་ཕ་ཡུལ་གཅིག་པ་རེད། དེ་ནི་ཕ་ཡུལ་གཉིས་ཀྱི་བ་ཁ་ཅིག་ཕི་ཆོག་བཞག་གི་རེད། ཁ་ཅིག་མི་གོ་ཅིག་ལམ་སྟོན་གནང་གི་འདུག་སྟེ། མུ་མཐུད་ནས་དེ་འདྲའི་ལམ་སྟོན་གནང་བ་ཡིན་ན་ཁ་ཅིག་སྐད་ཆ་དེ་ལ་ཕ་ཡུལ་ཨ་མ་ཨ་མ་གི་བ་ཆགས་བཞག་དེ་ནི་ཁ་ཅིག་ལམ་སྟོན་དེ་ཡང་སུ་གནང་ཐུབ་རེད། ཁ་ཅིག་དེ་ནི་ལམ་སྟོན་ཡག་པོ་ཞིག་གནང་བ་ཡིན་ན་དེ་ཁོར་ཡུག་དེ་ནི་ངས་བསྐྲུན་ཐུབ་ཡག་གི་རེ་བ་འདྲ་གཏོང་གི་འདུག་དཔེར་ན་ང་ཚོ་ཕ་ཡུལ་ང་ཚོ་གྲོང་པ་ནང་བཞིན་ན། ཚོགས་གཙོ་ནི་རྒན་པ་ནི་མི་ད་དགེ་བཤེས་ཀྱི་ཕེབས་ཡ་དེ་ནི་ཕྱི་སུས་དེ་ནི་འགྲོ་དོན་དུས་གཏོང་གོ་ལ་དེ་ནི་བླ་བཞག་ན་རྒྱ་དེ་འདྲས་བཟོ་གི་འདུག་ཡ། ད་དེ་འདྲས་བྱས་ནས་དེ་ནི་ཐུགས་ཕན་གསོས་ཐུབ་རེད་སོང་། ཨོ་རེད་རེད་རེད། ད་དེ་དེ་འདྲས་བཟོ་བ་ལ་ད་དགེ་བཤེས་ཅིག་འདུག་མཁས་པ་ཅིག་གི་དེ་འདྲས་བཟོ་གནང་ཤེས་ཡོད་ཤིང་གི་ད་དེ་དངོས་གནས་དྲང་གནས་འུ་ཅག་ཕ་ཡུལ་ཕྱོགས་ལ་རིག་གནས་ཡ་ཅི་ཟེར་གི་རེད་ཡ། ས་དེ་བཟོ་གཞི་ལ་དེ་ཕན་ཐོགས་ན་ཆེན་པོ་ས་རེད་སོང་ཞིག་འོ་ཡ་འོ་ཡ་ཐུགས་རྗེ་ཆེ། འོ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་ལགས་སེ། ད་ཨ་ནི་མཐའ་མཇུག་དེ་ལ་ཨ་ནི་ཏན་ཏན་རང་ང་ཚོ་ད་ནུབ་ཕྱོགས་ཁུལ་ལ་འཚར་ལོངས་བྱུང་མཁན་གྱི་བོད་རིགས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲ་ཡིན་ཙང་ཨ་ནི་དབྱིན་ཇིའི་ནང་ལོགས་ལ་བགྲོ་གླེང་སྐར་མ་ཁ་ཤས་ཅིག་ཞུ་གི་ཡིན། ལགས་སོ། ལགས་སེ། ངས་དབྱིན་ཇིའི་ཆ་རྒྱུས་དེ་ཅིག་རྒྱག་གི་ཡིན་ད། Since 1959, we Tibetan brothers and sisters has been scattered over more than 37 countries in the world. And we have been facing a lot of challenges, politically or culturally and so on and so forth. So the Tibetan youngsters who were born in United States and other parts of Western countries, they have been facing a lot of problems with their language, with their culture, and with their national identity too. So what's your advice or tips to preserve our culture and language who were grown up in Western countries? Okay, I think I can answer this question in two ways. The first one is we have to have the confidence that our culture matters in this century, and we are a very proud civilization, and we are progressive civilization. For that matter, I think His Holiness dialogues with scientists, pioneering scientists, actually help us to have that confidence and go to the any world centers and say, "We are Tibetan, we are Tibetan Buddhists, and we are proud of that." I think the second question, my second answer is that the thing is, our identity, I think, is a very civilizational one. It's very hard if you don't live and breathe in that civilization to feel affinity to that civilization. So my advice or my suggestion to my friends in America and Europe is that you have to read. If you don't live in that civilization, like people in Tibet who are living in villages, if they are illiterate, but they still feel the Tibetanness in their hearts and minds because they live and breathe in that civilization. But us, we live very far away. So either you read. If you don't read, you are lost. That's the end of the story. Like, what I'm suggesting is that it's not very necessary that you have to read in Tibetan. You can read in, yeah. And one, like, for me, it's, like, I don't get that much time to read in Tibetan as I used to. But what I do is I never forget to do my prayers in morning. and a long one at the weekend. Wow. And that helps me. That helps me. That helps me to keep in touch with my faith and my language. I think you can improvise any kind of activities around your schedule to bring that Tibetanness out of you and feel the Tibetan civilization around you. Wow, thank you so much. That's so wonderful. Yes, I really recommend all of the Tibetan youngsters to read more about Tibetan histories and Tibetan culture. If you, even you cannot read in Tibetan, but you can read in English. That's through reading lots of books which has been written in English can improve your, you know, thoughts and ideas on Tibet, right? Yeah. That's so wonderful. Thank you so much. ཨོ་ལགས་སོ་ཐུགས་རྗེ་ཆེ། ད་ངས་ཨིན་ཇི་སྐད་ཆ་ཆོ་དེ་ཡ་ཏིས་རྒྱག་པ་ཆེ་ཡོད་རོ། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་དེ་འདྲའི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ལགས་སོ་ཐུགས་རྗེ་ཆེ།